དེ་ལ་ཉེས་བྱས་དུ་ཡོད་པ། དེ་དགོངས་པ་རེད། དེ་དགོངས་པ་ལ་ཉེས་བྱས་དུ་ཡོད་པ། དེ་ལ་མཉམ་དུ། དེ་གཉིས་པོ་དེ། དེ་ལ་མཉམ་དུ་ཡང་། དེ་དགོངས་པའི་ཉེས་བྱས་དུ་ཡོད་པ་ལ། དེ་ལ་མཉམ་དུ་གཅིག་ཏུ་དེ་ཁོ་ན་ཉིད་དེ་ལ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིམ་པ། དེ་ཁོ་ན་ཉིད་ཀྱི་མཚན་ཉིད། དེ་ལས་ངེས་པར་རིམ་པ་རིམ་གྱིས་མ་བསྟན་པ། ད་ད་ལྟ་དེ་རབ་བྱེད་18པ། བདག་ཏུ་ཆོས་ལྟ་བ་ནི་ད་རྩ་བའི་ས་བཅད་སོ་སོ་ལྔ་དེ་འདིར་བ། འོ། ད་དེ་ལྔ་པོ་དེ་ག་པར་འཕྲོས་ལ་ན། དེ་ལྔ་པོ་དེ་སྐབས་སུ་འོ་ལགས་སོ། རབ་བྱེད་ཀྱི་གཞུང་བཤད་པ། རབ་བྱེད་ཀྱི་གཞུང་བཤད་པ། ངེས་དོན་གྱི་ལུང་དུ་བཞག་པ་དང་། ངེས་དོན་གྱི་ཚུལ་བསྟན་པ། ངེས་དོན་གྱི་ཚུལ་བསྟན་པ། ད་དེ་གསུམ་པོ་དེ། དེ་གསུམ་པོ་དེ་ནི་བདག་མེད་པའི། བདག་མེད་པའི་དེ་ཁོ་ན་ཉིད་ཀྱི་ཚུལ། གསུམ་པ་བདག་མེད་པའི་དེ་ཁོ་ན་ ཉིད་ལ་འཇུག་པའི་ཚུལ། དེ་དང་མཉམ་དུ། དེ་དང་མཉམ་དུ་གྲུབ་པའི་ས་བཅད་རིམ་པ་བཞི། བཞི་རེད་བ། འོ་ལགས་སོ། སྐྱེ་བོ་གང་ཟག་སོ་སོར་བཤད་པའི་བསྟན་པ། དེ་གཉིས་པོ་དེ་གཉིས་ཀྱི་དོན། དེ་མི་འདུག་ད་དེ་ཡིན་ཏེ་ད་སྤྱིར་ན་རབ་བྱེད་27པོ་གི་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་ད་དེ་ད་སྐད་ཆ་འདི་རྩ་བ་བྱས། ད་དེ་ཡིན་ཏེ་ད་ད་ལྟ་རྩ་བ་ཤེས་རབ་ཁོ་རང་གི་ད་རབ་བྱེད་27པོ་ཡོད་རེད་བ། རབ་བྱེད་27པོ་དེ་ཨ་ནི་ཐོས་བསམ་བྱེད་པའི་སྐབས་སུ་རེད་བ། གང་ཟག་དེ་གི་ཐོས་བསམ་བྱེད་པའི་སྐབས་སུ་རིམ་པ་དེ་ལེའུ་དང་པོ་ནས་27པོ་བཤད། ཐོས་བསམ་བྱེད་དེ་ཕར་བཤད་མེད། བཤད་པའི་རིམ་པ་རེད། བཤད་པའི་རིམ་པ། དེ་བཤད་པའི་རིམ་པ་བྱེད་རོགས། ཐོས་བསམ་བྱེད་པའི་རིམ་པ་དེ་ད་ནམ་རྒྱུན་གོང་ས་མཆོག་གི་གསུང་ཆོས་ནང་ལོགས་ལ་རྩ་བ་ཤེས་རབ་ཀྱི་གསུང་ཆོས་བྱས། ད་ལྟ་རྩ་བ་ཤེས་རབ་ཀྱི་བཀའ་ཁྲིད་ཟིན་བྲིས་ནང་བཀོད་དོ། འོ་འདི་གི་ད་རིམ་པ་དེ་གཅིག་བཤད། དེ་ཡག་པོ་ཡིན་ངེས་མ་སོང་། ཕལ་ཆེར་ད་ནི་བཤད་པའི་རིམ་པ་ཡིན་གྱི་རེད་མ་གཏོགས་གཙོ་བོ་ནི་ཆོས་ཀྱི་བདག་མེད་དེ་སྔོན་ལ་བཤད་ནས་གང་ཟག་གི་བདག་མེད་དེ་རྗེས་ལ་བཤད་ཀྱི་འདུག་ར། སྤྱིར་བཏང་ཐོས་བསམ་བྱེད་པའི་སྐབས་སུ་གང་ཟག་གི་བདག་མེད་དང་པོ་དེ་ཨ་ནི་རབ་བྱེད་24པ་བརྗོད་ར། 24པ། 26པ། 26པ། ཨོ་སྲིད་པ་ཡན་ལག་12བརྟག་པ་ལ་ར། འོ་དེའི་སྔོན་ལ་བཤད། དེའི་རྗེས་སུ་རབ་བྱེད་18པ་དེ་བདག་ཏུ་ཆོས་བརྟག་པ་བཤད། ཨ་ལས་ཐོས་བསམ། ཐོས་བསམ་བཤད་དགོས་བཟོ་ན་ཡིན་ར། འགྲིག་ར། ད་ཅི་ད་འདི་གི་རིམ་པ་ཞིག་ཏུ་ད་ལྟ་ངས་བཤད་སོང་། འདིའི་རིམ་པ་དེའི་འགྲོ་སྟངས་དེ་ག་འདྲས་སུ་བྱའོ། ད་ཡག་པོ་ཞིག་ངས་མ་སོང་། ད་དེ་རིན་པོ་ཆེ་ཡག་ཅིག་གསུངས་ཙང་། ད་ད་ལྟ་བཀའ་ཁྲིད་ཟིན་བྲིས་ནང་ལོགས་ལ་འདི་གསུངས་འདུག་སྤྱིར་བཏང་ཨ་ནི་ཐོས་བསམ་བྱེད་པའི་ཚུལ་ནི་ཟེར་བ། འཁོར་བའི་ཉེས་དམིགས་བསམ་དགོས་རེད། རེད་རེད། འཁོར་བའི་ཐོ་བ་ཡོད་པ་ཅིག་རེད་རེད། ཨ་ནི་བློ་ཕྲན་བུ་ཞིག་སྐྱེ་དགོས་རེད། རེད་རེད། དེ་ནས་ད་དེ་ཉིད་དེ་ཡང་ཨ་ནི་སྟོན་པའི་འདྲ་འདྲ་ནང་ནས་མི་འདྲ་བ་ཡིན་པ་ཤེས་པ་དང་། རེད་རེད། དེ་ལ་བརྟེན་བྱས་ཨ་ནི་ད་ག་ལ་བ་རེད། ནང་པའི་གི་ད་ད་ལྟ་སྤྱིར་སྐྱབས་འགྲོ་དེ་ལ་ཡང་མང་པོ་ཡོད་པ་དང་། རིམ་པ་འདྲ་བོ་ཅིག་ད་ཤེས་ནས་དད་པ་ཐོབ་པ་འདྲ་བོ་ཅིག་ད་ད་ཤེས་ཤེས་རིམ་པ་ཡིན། དེ་བྱས། ད་འགྲིག་གི་འདུག་ར། ད་དེ་རིང་ད་ལྟ་དམ་བཅའ་དེ་འདི་ཆགས་བསྡད་ར། རབ་བྱེད་18 19 20ཆགས་བསྡད་ར། ད་དེ་གསུམ་པོ་གི་ཨ་ནི་མཚན་སོ་སོ་བཀོད་བྱས་ར། ཨ་ནི་ད་འདིའི་སྐབས་སུ་ད་མདོར་བསྟན་བརྗོད་ར། མདོར་བསྟན་གྱི་རབ་བྱེད་རེ་རེ་གི་18 19 20་དེ་གི་མདོར་བསྟན་རེ་རེ་བཤད། ཨ་ལས། མདོར་བསྟན་རེད། ང་དང་ང་ཡི་འཛིན་པའི་གི་འཇིག་རྟེན་གྱི་དམིགས་ཡུལ་དེ་ཉིད་ཨ་ནི་བདག་པོའི་ངོ་བོ་གཅིག་ཏུ་ཐ་དད་ཡིན་པ་དེ་རྟོགས་པའི་ཐོག་ནས་རབ་བྱེད་ཀྱི་མདོར་བསྡུས་པའི་ཐོག་ནས་དེ་ནི་བཤད་དགོས་ས་རེད་བསམ་སོང་རེད་དོ། ཨ་ནི་དེ་རྟོགས་པ་ཁ་ཐུག་དེ་ལ་འདས་མ་འོངས་དེ་ཨ་ནི་དུས་ཀྱི་རང་བཞིན་གྱིས་གྲུབ་མ་གྲུབ་ཀྱི་ཐོག་ནས་ཨ་ནི་ག་འདྲས་སུ་བལྟ་གི་རེད་ཟེར་ན། ཨ་ནི་འདས་པ་དེ་ལ་བལྟ་གི་རེད། མ་འོངས་པ་ལ་བལྟ་གི་རེད་ཟེར་ཏེ་ཁོང་ཚོ་དུས་གསུམ་དེ་ཉིད་ཨ་ནི་ག་ཟེར་ན་ཕན་ཚུན་བལྟས་པའི་ཐོག་ནས་རང་བཞིན་གྱིས་མ་གྲུབ་པ་དེ་ཉིད་བསྟན་པ་ཡིན་ས་རེད། ཨ་ནི་ཚོགས་པ་རྟག་པ་དང་ཚོགས་པ་སྔ་མ་ལས་རྟག་པ་ལ་བཤད་ཀྱི་རེད། དུས་མཉམ་པ་ལ་བཤད་ཀྱི་རེད། ཨ་ནི་ཚོགས་པ་ཕྱི་མ་ལ་བཤད་ཀྱི་རེད་ཟེར་ཡ་འདྲ་བོ་དེ་འདྲ་ཞིག་ཐོག་ནས་ཕར་ཞིག་རྡོག་རྡོག་ནས་བཤད་ཀྱི་རེད། ཚོགས་པའི་ལྷན་ཅིག་བྱེད་རྐྱེན་རེད་ལ། ཚོགས་པ་འདྲ་ལྷན་ཅིག་བྱེད་རྐྱེན་རེད་ལ། དེ་འདྲ་འདྲ་བོ་མེད་འགྲོ། ཚོགས་པ་རྟག་པ་དེ་ལས། ད་དུས་རང་བཞིན་གྱིས། ཨ་ནི་ག་ཟེར་ན་རབ་བྱེད་19་པ་དང་དུས་ཀྱི་སྒྲུབ་བྱེད་འགོད་པ་དེ་ལ་ཨ་ནི། ཐ་མ་ད་ལྟ་ད་རྩ་ཤེ་ཊཱིཀ་ཆེན་ནང་ལོགས་ལ་ཨ་ནི་ངེས་དོན་གྱི་ཨ་ནི་འདི་ལ་ར། མ་རེད། དོན་བསྡུས་ཏེ་མཚན་བསྟན་པ་ཞེས་པའི་སྐབས་སུ། ཨ་ནི་ག་རེ་གསུངས་ཡོད་ལབ་པ་ཡིན་ན། ཨ་ནི་ད་རབ་བྱེད་ཨ་ནི་གོང་འོག་ཐམས་ཅད་ཀྱིས། གོང་འོག་ཐམས་ཅད་ཀྱིས་ཤེས་བྱ་དང་ཉམས་ལེན་གྱི་རིམ་པ་བསྒྲིགས་པ་ནི་རབ་བྱེད་འདི་བཤད་པ་དག་ཡིན་པར་ངེས་པའི་ཉིད་ཀྱིས་བསྟན་པ་རེད་ལ་རོ། འོ་དེ། ད་འདི་རབ་བྱེད་འདི་ཉིད་ཀྱི་བསྟན་སྟངས་ག་འདྲ་རེད་ཟེར་ཡ། ད་རབ་བྱེད་འདི་ཡིན་ནི་གོང་ཟེར་ཏེ་ད་གོང་ལ་ས་བཅད་གོང་མ་གང་ཟེར་ན་ཨ་ནི་ཆོས་ཀྱི་བདག་མེད་གང་ཟག་གི་བདག་མེད་གཉིས་མིན་མདོ་བསྟན་པ་རེད། རྒྱས་པར་བཤད་པ་ལ་ཡང་ཁོ་ས་བཅད་གཉིས་སུ་འགྲོ་ཚར་ར། དེའི་ཁ་ཚ་བསྟན་ག་ཨ་ནི་གང་ཟག་གི་བདག་མེད་ཡིན་ན་རེད། མ་འོངས་ཨ་ནི་བཤད་པར་འགྱུར་བའི་བདག་མེད་བཤད་པ་ད་ག་རང་ལ་ངོས་འཛིན་བཟོ་ནས་བཤད་དགོས་ཀྱི་རེད། རབ་བྱེད་23་པ་ཡིན་རེད། 23་པ་ཡིན། 23་པ་ཆགས་རེད་བ། 23་པ་རེད་བ། འདི་ལབ་ཀྱི་མེད་ད། ཨ་ནི། རབ་བྱེད་གོང་འོག་ཐམས་ཅད་ཀྱིས་ཨ་ནི་ཟབ་མོའི་དོན་ཉམས་སུ་ལེན་པ་དེ་ཉིད་རབ་བྱེད་འདིས་བསྟན་གྱི་རེད་ལ་རོ། དེ་བསམ་པ་འདི་འདྲ་ཉར་ས་དེ་རབ་བྱེད་18་པ་དེ་རེད་བ། རེད་རེད་རེད། རབ་བྱེད་18་པ་གིས་བསྟན་གྱི་རེད་ལབ་དུས་ཙམ་པ་རབ་བྱེད་18་པ་བསྟན་སྟངས་ཀྱི་བསྟན་ས་ཀྱི་རྩ་བ་ཡིན་སྟངས་ཀྱི་བཤད། ཉམས་ལེན་ཡིན་སྟངས་ལ་མེད། རྩ་བ་ཕལ་ཆེར་དུམ་བུ་དེ་ཤོ་ལོ་ཀ། རྩ་བ་འདི་རེད་ཟེར་ཆ་སོ་ཕལ་ཆེར་ཤོ་ལོ་ཀ་གཅིག་གཉིས་ཙམ་བཟོ་ཡ་དཀའ་ལས་ཁག་པོ་འདུག་བསམ་སོང་། ཕལ་ཆེར་ད་དཀའ་ལས་ཁག་པོ་འདུག་ད་ཆ་ཚང་མ་ཞིག་བཤད་གི་དུས་ཙམ་པ་ལ་ནི་གང་ཟག་གི་བདག་མེད་བཤད་སྟངས་རེད། ཆོས་ཀྱི་བདག་མེད་བཤད་སྟངས་རེད། ཨ་ནི་དེ་ལ་ཨ་ནི་ལུང་ག་སྤོང་སྟངས་རེད། ཨ་ནི་འཇིག་ལྟ་ལྡོག་ཚུལ་རེད། ཐར་པ་ཐོབ་ཚུལ་རེད། དེ་ཚོ་གང་ག་ལ་རྡོག་རྡོག་ཅིག་བཟོ་དེ་གོ་ར། དེ་ཉམས་ལེན་རིམ་པ་རེད། འོ་རྒན་འདུག་སྦྱར་ནས་ཅིག་བཤད། ད་རྩ་བ་རེ་རེ་མ་སྦྱར་ན་ས་བཅད་ཀྱི་སྐབས་སུ་རྡོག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 ་ཅིག་སྦྱར་ཅིག་བཤད། ད་ཉམས་ལེན་འདི་རེད་ལབ། ད། གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་དེ་བཤད་དགོས་ཀྱི་རེད་བ། རེད་རེད། ད་དེ། འོ་དེ་འདུག་སེ་རེད་ལ། མཚམས་བཞག་འགྲོ་བ་དེ་བཤད་གི་དེ་རེད་འདུག་ད་དེ་ཨ་ནི་འཇིག་རྟེན་པ་རྣམས་ཀྱིས་ནི་ཨ་ལ་སོགས་ཨ་ནི་ཆོས་ཐམས་ཅད་ལ་སོགས་པ་དེ་ཀྱི་སྒྱུ་མ་ལྟ་བུ་དང་འཛིན་མི་ནུས་པ། བདེན་པ་ཡོད་པར་འཛིན་པ། བདེན་པ་ཡོད་པ་མ་ཡིན་པ། དེ་ཁོ་ན་ཉིད་ཀྱིས་གྲུབ་པ་དེ་ཡང་མདོ་ཕྱོགས་བསྟན་པའི་གི་གསུངས་པ་ལས་ནི་གང་ཟག་གི་བདག་ཡོད་པ་གསུངས་ཡོད་རེད། མེད་པ་གསུངས་ཡོད་རེད། ནི་ག་རེ་རེད་ཟེར་ལབ་ན་བདག་མེད་པ་གསུངས་པ་དེ་ལ་ངོས་འཛིན་བཟོ་དགོས་ར། དེ་ངོས་འཛིན་དེ་བཟུང་དུ་བདག་མེད་པ་དེ་ལ་ངོས་འཛིན་བཟོ་དགོས་དུས་ཙམ་པ་ལ་བདག་མེད་པ་དེ་ཡང་ལ་ཨ་ནི་ག་འདྲས་སུ་ཡང་འཁྲིད་དགོས་རེད། ཨ་ནི་ག་ཟེར་ན་ཨ་ནི་མི་དགེ་ལ་ཡོད་ད་ཡོང་དུ་མ་རེད་དེ། ཨ་ནི་ག་ཟེར་རྟོག་པའི་ཞེན་ཡུལ་མ་ཡིན་ཟེར་ཡ་ཅིག་དེ་ཨ་ནི་ཞེན་ཡུལ་མ་ཡིན་ཟེར་དེ་ཞེན་ཡུལ་མ་རེད་བ། ཨ་ནི་དེ་ཞེན་ཡུལ་མིན་ན་ཨ་ནི་ག་འདྲས་ཟེར་ནས་ཨ་ནི་བསྟན་དགོས་རེད་ཟེར་ན་ཀུན་རྫོབ་ཀྱི་ཐོག་ནས་བསྟན་དགོས་རེད་ལབ་ར། ཨ་ནི་ཐམས་ཅད་ཡང་དག་ཡང་དག་མིན་ཟེར་ས་དེ་གི་རིམ་པ་རིམ་པས་བཟོ་བ་ཅིག་བསྟན། ཨ་ནི་དེ་ནི་ག་ཟེར་དེ་ཁོ་ན་ཉིད་མཚན་ཉིད་དེ་བསྟན་དགོས་ར། དེ་ཁོ་ན་ཉིད་ཀྱི་མཚན་ཉིད་དེ་བསྟན་དགོས་ཙམ་པ་འཕགས་པའི་སྣང་ཚུལ་ག་རེ་རེད། ཨ་ནི་འཇིག་རྟེན་པའི་སྣང་ཚུལ་དེ་ག་འདྲ་གསུངས་པ་རེད། ད་དེའི་ཉིད་ཚོ་ལ་ཨ་ནི་སྣང་ཚུལ་དེ་འདི་འདྲ་རེད་ཟེར། དེ་ཡིན་ཙང་དོན་དག་རྡོག་རྡོག་བྱས་ན་དེ་ངེས་པར་སྒྲུབ་པ་དེ་ངེས་པ་དེ་ད་མཐར་ཐུག་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཐར་པ་ཐོབ་དགོས་པ་དང་ཐར་པ་ཐོབ་ནུས་པ་དེ་ཨ་ནི་ད་ཐ་མ་ས་བཅད་ཐ་མ་དེ་གི་བསྟན་པའི་མེད་འགྲོ་སོགས་ཟེར། སོང་དུས་གོ་ར་ད། དེ་འདྲ་འདྲ་བོ་མེད་འགྲོ། འཇིག་ལྟ་ལྡོག་པ་བྱས། འཇིག་ལྟ་ལྡོག་པ་ཡིན་ན་དེ་གི་ལེན་པ་ཟེར་གི་རེད། ལེན་པ་ལ་བརྟེན་ནས་འཁོར་བ་སྐྱེ་བ་ལེན་པ་ཟེར་གི་རེད། འཁོར་བ་སྐྱེ་བ་ལེན་པ་ལ་བརྟེན་ནས་ཐར་པ་ཐོབ་གི་རེད། རེད་རེད། འདུག་འགྲོ་དགོས་ར། རེད་རེད། རེད། ད་སྤྱིར་བཏང་ནམ་རྒྱུན་ཨ་ནི་ད་ལྟ་ང་ཚོ་འདི་ཅིག་གསུང་གི་ཡོད་རེད་མི་ཚོ། ད་ལྟ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་དབུ་མའི་ལྟ་བ་རྙེད་པ་ཅིག་ཡོད་རེད་བ། དབུ་མའི་ལྟ་བ་རྙེད་པ་དེ་ཉིད་ད་འགྲེལ་པ་བུདྡྷ་པཱ་ལི་ཏ་གིས་ཨ་ནི་ད་ཕྱག་དཔེ་འདི་ལ་གཟིགས་ཀྱིས་རྙེད་རེད། རེད་རེད། འདིའི་སྐབས་སུ་ཨ་ནི་འགའ་ཤས་ཅིག་གིས་ད་ལྟ་ཨ་ནི་རྩ་ཤེ་རབ་བྱེད་18་ཀྱི་སྐབས་ཀྱི་ཨ་ནི་འགྲེལ་པ་བུདྡྷ་པཱ་ལི་ཏ་དེའི་ཐད་ལ་གནས་རེད། རེད། བཤད་སྟངས་གཅིག་བྱས་རོགས། རེད་རེད། ཡང་ཅིག་ཡོད་རེད། དེ་ཡིན་ན་ཚིག་དེ་གསལ་བོ་ཞིག་དེ་དྲི་མ་ཟ། ད་ནི་སྐུ་མདུན་རིན་པོ་ཆེ་གིས་ད་ལྟ་རྩ་ཤེ་གི་ནང་ལ་དེ་འདི་རེད་དོ། རྩ་ཤེ་གི་ཚིག་འགྲེལ་བཤད་དེ་ན་ཁྲིད་དེ་ནང་འདི་རེད་ལབ་དོ། ཨ་ནི་བཤད་རྒྱུན་གཅིག་ལ་ཨ་ནི་གལ་ཏེ་ཕུང་པོ་ལས་གཞན་ན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཞེས་པའི་སྐབས་དེ་འགྲེལ་པ་བུདྡྷ་པཱ་ལི་ཏ་གི་ཚིག་དེ་གཟིགས་ནས་ཟབ་མོའི་བསྟན་བཅོས་ཤིག་དེ་དེ་རྟོགས་ཀྱི་རེད་ཟེར་ཏེ། སྟོང་པ་ཙམ་ཡང་མ་ཡིན་པ་དེ་ཐ་སྙད་དུ་བཏགས་པ་དེའི་ཐོག་ནས་སྙིང་གའི་ཐོག་ནས་ཟབ་མོའི་དེ་ལེགས་པར་ཁོང་དུ་ཆུད་ཀྱི་རེད་ཟེར་གསུངས་སྲོལ་ཡོད་རེད་ཟེར་དེ་འདྲ་ཞིག་གསུངས་འདུག་ད་ཡིན་ན་ཡང་ད་ལྟ་ཐོད་རྒལ་གྲུབ་མཐའ་བྱས་པ་ཡིན་ན་རབ་བྱེད་8་པ་རེད་དོ། ཡང་ཕ་ཤིང་ཡིན་ས་དེ་ཡག་པོ་ཆགས། བརྟེན་ནས་བྱུང་བ་མེད་པ་གང་དེའི་ཐད་ཀྱི་རེད་ལབ་དོ། རེད་རེད། ད་ལས་རེད་དེ་འདོད་པ་མི་མཐུན་པ་གཉིས་སུ་སླེབས་དོ། ཡིན་ས་དེ་ག་འདྲ་བྱས། ད་དེ་ཡག་པོ་ཆགས་གོ་མ་སོང་། སྐུ་མདུན་རིན་པོ་ཆེ་གིས་ད་ལྟ་དེ་བཤད་ཁྲིད་ཐོག་ནས་དེ་འདྲ་གསུངས་བྱུང་ད། གལ་ཏེ་ཕུང་པོ་ལས་གཞན་ན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཞེས་པའི་སྐབས་སུ་བུདྡྷ་པཱ་ལི་ཏ་གི་ཚིག་དེ་མཇལ་བར་བརྟེན་ནས་ཨ་ནི་ད་གོ་ཀ་ཤིང་ལ་ཨ་ནི་འཁོར་ལོ་དཔེ་ལྷོ་རྒྱལ་ལ་སོགས་པ་དེའི་གནས་པའི་གནས་སྐབས་སུ་ཟབ་མོ་སྟོང་པ་ཉིད་དེ་བཤད་རྒྱུ་ཞིག་གསུངས་སོ། ད་གསུང་རྒྱུ་ཅིག་རེད་ལ་ཡོད་ལ་ཡོད་དེ་ད་འདི་རེད་ཟེར་ཏག་ཏག་མེད་པའི་བཟོ་ནས། གསུང་རྒྱུན་མ་འདྲ་བ་གཉིས་འདྲ་ཅིག་སླེབས་འདུག་ད། གསུང་རྒྱུན་མ་འདྲ་བ་གཉིས་འདྲ་ཅིག་སླེབས་འདུག་ད། ག་རེ། གསུང་རྒྱུན་མ་འདྲ་བ་གཉིས་འདྲ་ཅིག་སླེབས་འདུག་ད་ཨ་ལས། གསུང་རྒྱུན་མ་གཏོགས། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར་ཟེར་དེ་ཁ་ཐུག་གིས་ད་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་ནས། གལ་ཏེ་ཕུང་པོ་ལས་གཞན་ན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་ཏེ་ད་ལྟ་དེ་མཐོང་ཡོད། རབ་བྱེད་18་བྱས་པ་ཡིན་ན་རབ་བྱེད། རེད་རེད་རེད། 18་པ་དེ་བྱས་པ་ཡིན་ན་གལ་ཏེ་ཕུང་པོ་བདག་ཡིན་ན་ཟེར་དེ་ཤོ་ལོ་ཀ་དེ་ཁ་ཐུག་གི་མགྲིན་པ་བུདྡྷ་པཱ་ལི་དང་གཟིགས་ནས་གསུངས་པ་ཡིན་ཏོ་རེད་ཟེར་བ་ར། རེད་རེད། ད་ཁ་ཐུག་ཟེར་ན་དེ་སྒྲུང་དང་ཚིག་ཆེན་པོ་ཚིག་གུ་ཕྱི་མ་གཉིས་དེ་སྒྲུང་རེད། གལ་ཏེ་ཕུང་པོ་ལས་གཞན་ན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་དེ་སྒྲུང་ཡོད། ད་ལྟ་འདི་ནས་གསུངས་ཡོད་ད། གོང་ས་མཆོག་གིས་ད་ལྟ་འཇིགས་བྱེད་ཀྱི་མྱོང་ཁྲིད་ཅིག་ཡོད་ར། དེའི་ནང་ལ་ད་ལྟ་གུང་ཐང་བློ་གྲོས་རྒྱ་མཚོ་ལ་སོགས་པ་ལ་ཨ་ནི་ལ་སོགས་པའི་གི་མཁས་པ་རྣམས་ཀྱིས་དེ་གསུངས་བཞག་ད་ལྟ་གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། དེ་ཁ་ཐུག་གི་མགྲིན་པ་བུདྡྷ་པཱ་ལི་ཏ་གི་ཚིག་དེ་གཟིགས་ནས་སྟོང་པ་ཉིད་རྟོགས་པ་རེད་ཟེར་ནས་ད་དེ་གསུངས་པ་ནང་བཞིན་གོང་ས་མཆོག་གིས་དེ་ཞལ་བཞེས་གནང་པ་ར། ད་རང་ཞིག་ད་ཡི་ག་རེ་དྲི་བ་བཏང་པ་ལབ་ན་དེ་མ་ཡིན་པ་ད་ལྟ་དེ་གི་གསུང་ཚོགས་གཞན་པ་ཞིག་ཡོད་ད་ལྟ་རབ་བྱེད་བརྒྱད་པ་གི་ག་རེ། བྱེད་པོ་ལས་ལ་བརྟེན་ཅིང་ བརྟེན་ནས་འབྱུང་། བྱེད་པོ་ལས་ལ་བརྟེན་ཅིང་། བརྟེན་ནས་འབྱུང་བ་མ་གཏོགས་པ་འཇུག་པའི་རྒྱུ་ནི་མ་མཐོང་ངོ་ཟེར་ནས་དེའི་ཁ་ཐུག་གི་མགྲིན་པ་བུདྡྷ་པཱ་ལི་ཏ་གི་ཚིག་དེ་གཟིགས་ནས་སྟོང་པ་ཉིད་རྟོགས་པ་ལ་ད་ག་ད་བཤད་སྟངས་མ་འདྲ་གཉིས་སླེབས་འདུག་རེད། བཤད་སྟངས་མ་འདྲ་བ་གཉིས་སླེབས་དགོས་པའི་གནད་འགག་ཅིག་ཡོད་ཀྱི་ར། ད་གནད་འགག་དེ་ག་རེ་རེད་ལགས། ད་གནད་འགག་དེ་ཡག་པོ་ཞིག་ཧ་གོ་མ་སོང་། ད་རྗེ་རིན་པོ་ཆེ་ནི་དེ་ག་ཚོད་དེ་འདྲ་ཞིག་བཟོས་པ་ནི་རེད་ཟེར་ལ་མ་གཏོགས་ཀྱི་པའི་དམིགས་བསལ་ག་ནི་རྣམ་ཐར་ནི་རྒྱས་པོ་དེ་འདྲ་ཞིག་མེད་ཡིན་གྱི་ར། ང་དེ་ཁུལ་དོགས་པ་ཡོད་ན་ད་བཤད་སྲོལ་མི་འདྲ་བ་གཉིས་སླེབས་མ་ར། ད་ད་ལྟ་ད་འགྲིག་ཟེར། ད་ད་ལྟ་དེ་ཚིག་གང་མ་སྦྱོར་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས་རྣམ་རྟོག་ལས། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་དེ་ཐར་པ་ཐོབ་ཚུལ་དེ་ཤེས་དགོས་ར་བ། རེད། དེ་ལ་དེ་ནས་ཨ་ནི་ད་ལྟ་རབ་བྱེད་18་ཀྱི་ཉམས་ལེན་གྱི་རིམ་པ་དེ་ཤེས་དགོས་ར་བ། རེད། དེ་ཤེས་པ་ཡིན་ད་དེའི་སྐབས་སུ་ལ་ཚ་བ་ཨ་ནི་ཤོ་ལོ་ཀ་དེ་གི་ཚིག་འགྲེལ་ཞིག་རྒྱག་ཚིག་འགྲེལ་ལ་ར། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཏེ་ཨ་ནི་ལས་དང་ཉོན་མོངས་ད་ཨ་ནི་ལས་དང་ཉོན་མོངས་ཟད་པ་ཡིན་ཙང་ཨ་ནི་ཐར་བ་ལས་ཐར་གི་རེད། ལས་དང་ཉོན་མོངས་ཟད་པ། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་ད་དེ་པ་ད་དེ་འདྲ་ཐར་ལས་དང་ཉོན་མོངས་ཟད་པ་ལ་བརྟེན་ནས་ལས་དང་ཉོན་མོངས་ཟད་པ་ལ་བརྟེན་ནས་ཐར་བ་ཐོབ་གི་རེད། ད་འོ་ན་ལས་དང་ཉོན་མོངས་ཟད་པ་ལ་བརྟེན་ནས་ཐར་བ་ཐོབ་གི་ཡིན་ན་ཨ་ནི་ལས་དང་ཉོན་མོངས་དེ་གཉིས་རིམ་པས་དུ་ག་འདྲ་ག་འདྲ་སུ་འབྱུང་གི་རེད་ཟེར་ལ་རེད་བ། ད་འདུ་བྱེད་ཀྱི་ལས་དེ་ཉིད་ཨ་ནི་འོ་ལ་སོགས་སྲེད་ལེན་སྲེད་པ་གཉིས་ལ་བརྟེན་ནས་བྱུང་། སྲེད་ལེན་སྲེད་པ་གཉིས་དེ་ཡང་ཨ་ནི་མཚན་མ་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་། མཚན་མ་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡང་བདེན་འཛིན་ལ་བརྟེན་ནས་བྱུང་། ཨ་ནི་སྲིད་པ་བདེན་འཛིན་ལ་བརྟེན་ནས་བྱུང་། སྲིད་པ་བདེན་འཛིན་དེ་ཨ་ནི་སྟོང་ཉིད་ཀྱི་དོན་རྒྱུན་དུ་གོམས་པ། ད་དེའི་སྐབས་སུ་ཨ་ནི་ད་ལྟ་བོད་སྐད་ཀྱི་ཚིག་བྱས་པ་ཡིན་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་ཀྱིས་འགག་པར། ཚིག་ད་ག་རང་བྱས་བྱས་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཉིད་འགོག་བྱེད་ལ་བཞག་ནས་བཤད་པ་རེད་བ། རེད་རེད་རེད། ད་ལེགས་སྦྱར་གྱི་ཚིག་ལྟར་བྱས་པ་ཡིན་ན། དེའི་སྐབས་སུ་ལ་ཨ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། ཡང་ན་སྟོང་པ་ཉིད་དུ་འགག་པར་འགྱུར་ཞེས་ཀྱི་གོ་རྒྱུ་གཉིས་འདུག་གསུང་གོ་ར། རེད་རེད། དེ་ལྟར་ཡིན་ན་ད་སྟོང་པ་ཉིད་དུ་འགག་པར་འགྱུར་ལབ་པ་ཡིན་ན་དེ་ཨ་ནི་འགྲེལ་སྟངས་དེ་ག་འདྲ་རེད། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ན་ཕལ་ཆེར་ཡུལ་དག་པའི་ཆ་ནས་བཞག་དགོས་ཀྱི་རེད། ཡུལ་དག་པའི་ཆ་ནས་བཞག་དགོས་ཀྱི་རེད། ཨ་ནི་ཉོན་མོངས་པ་ཨ་ནི་དག་པའི་ཆ་ནས་ད་ཨ་ནི་དེ་ཚོ་གང་ག་སྒྲིབ་པ་ཉིད་ལ་སོགས་པ་དེ་ཚོ་དག་པའི་ཆ་ནས་ཨ་ནི་འགོག་པ་ཉེ་བར་ཞི་བའི་ཐོག་ནས། དྲི་མས་དག་པ་ལ་བ་ཙམ་མ་ཡིན་པ། སེམས་ཀྱི་ཆོས་ཉིད་རེད་བ། ཨ་ནི་སེམས་ཀྱི་རང་བཞིན་རྣམ་དག་དེའི་སྟེང་དུ། ཨ་ནི་དེའི་དབྱིངས་ལ་ཟེར་བ། ཨ་ནི་གློ་བུར་གྱི་ཨ་ནི་དྲི་མ་བརྗོད་ར། འདི་དག་པ་ལ་གོ་རེད་ལབ་གི་འདུག་དེ་ཡིན་དེ་ཡིན། དེ་རང་བཞིན་གྱི་དྲི་མ་ཁོ་རང་དག་བསྡད་པ་ཡིན་ཆེ། ལ་མེད་ལ་མེད་ལ། ད་ང་ཚོ་སེམས་ལ་དེ། ཨ་ནི་འདི་རེད་ལ་ར། རང་བཞིན་གྱི་འོད་གསལ་བ་ལ་གོ་ར། སེམས་ལ་སེམས་ཀྱི་མ་ སེམས་རང་བཞིན་གྱི་འོད་གསལ་བ་དེའི་སྟེང་དུ། ཨ་ནི་གློ་བུར་གྱི་དྲི་མ་དག་པ་རེད་ལབ་དུས་སྟོང་པ་ལབ་དུས་ཙམ་པ་ལ་སེམས་རང་བཞིན་གྱིས་སྟོང་པ་ལ་ར། དེའི་སྟེང་དུ་ཨ་ནི་གློ་བུར་གྱི་དྲི་མ་དག་པ་ཟེར་དུས་སྟོང་པ་ཉིད་དུ་འགག་པར་འགྱུར་ལ་འདུག་སེ་བྱ་དགོས་མ་རེད། རེད་རེད་རེད། ད་རེད་དོན་དག་ཡ། ད་ཚིག་དེ་བེད་སྤྱོད་གཏོང་སྟངས་མི་འདྲ་བ་དོན་དག་གཅིག་པ་རེད། ད་ལྟ་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡ་དེ་རྒན་གྱི་གསུང་སྟངས་ནང་བཞིན་ཡིན་པ་བྱས། སྟོང་པ་ཉིད་རྟོགས་པའི་ཤེས་རབ་ཁོ་རང་གིས་ད་བསྒོམས་པའི་སྟོབས་ཀྱིས་ད་མི་མཐུན་ཕྱོགས་ལ་ཡང་དེ་ལ་ཟེར་ར། ད་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡ་དེ་ང་ཚོ་དྲི་མ་ཆོས་དབྱིངས་སུ་ཟད་འགྱུར་ཟེར་རྒྱུ་ར། ཨོ་དེ་དེ་དང་། དྲི་མ་ནས་འདྲ། རེད། དྲི་མ་ཆོས་དབྱིངས་སུ་ཟད་ནས་ཟེར་ནས་འདྲ། རེད། དེ་འདྲ་ཅིག་རེད་གསུངས་པ་བརྗོད་ར། ཨ་ཡ་ཡ། དེ་ད་ཚོ་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ལ་ར། ད་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བདེན་འཛིན་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དེ་ཡུལ་སྟོང་པ་བདེན་འཛིན་ཨ་ནི་རྟོགས་པའི་ཤེས་རབ་ཀྱིས་བདེན། སྟོང་པ་ཉིད་དུ་ལ། རྩ་བའི་སྐབས་སུ་ལ་གཅིག་བཞག་འདུག་ལ་སྟོང་པ་ཉིད་དུ་ལ་ནི་ཅེས་གསུངས་འདུག་ཨ་ལ་གསུངས་འདུག་རྩ་ཤེ་ཊིཀ་ཆེན་ཁོ་རང་རྩ་བའི་སྐབས་སུ་ལ་གཅིག་བཞག་འདུག་རྩ་ཤེ་ཊིཀ་ཆེན་ཁོ་རྩ་བའི་ཁོ་རང་སྐབས་སུ་ལ་སྟོང་པ་ཉིད་ཀྱིས་འགག་པར་འགྱུར་ལ་འདུག་འབྲེལ་ཡོད་མ་བྱ་བའི་སྐབས་སུ་སྟོང་པ། གཞན་པ་ཡིན་ན་ཕུང་པོའི་མཚན་ཉིད་མེད་པར་འཇོག་གི་འདུག་ཟེར། མཚན་ཉིད་དེ་ལ་རང་སྤྱིའི་མཚན་ཉིད་དང་རང་མཚན་ཉིད་གཉིས་སུ་མེད་པར་ཆགས་ཀྱི་རེད། དུམ་བུ་དེ་ར། ག་ལ་ཐ་མ་དེ་ལ་ཡིན་པས། ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། སྐྱེ་དང་འཇིག་པ་ཅན་དུ་འགྱུར། རེད་རེད། མར་དེ་ར་ད་རྒན་ཁྱེད་རང་དེ་ལ་དང་པོ་དེ་ལ་ར། གལ་ཏེ་ཕུང་པོ་ཨ་ནི་བདག་ཏུ་རང་བཞིན་གྱིས་གྲུབ་པའི། ཕུང་པོ་ལས་གཞན་ཡིན་ན། ཕུང་པོ་ལས་གཞན་ཡིན་ན་དེ་མེད་དེ་ཅན་གྱི་རྒྱུན་གྱིས་ཆགས་དགོས་རེད། དེ་མེད་དེ་ཅན་གྱི་རྒྱུན་གྱིས་ཆགས་ཤེ་ན་ཨ་ནི་ཕུང་པོའི་སྤྱིའི་མཚན་ཉིད་མེད་པ་ཨ་ནི་ག་ས་ན་རང་གི་མཚན་ཉིད་མེད་པ་ཆགས་དགོས་རེད་ཟེར། སྐྱེ་གནས་འཇིག་ཟེར་ཡ་དེ་ར། ཨ་ནི་རང་གི་མཚན་ཉིད་ཨ་ནི་ད་གོ་ཕུང་པོ་རེ་རེ་རེ་ངོ་བོ་རེ་རེ་བཞག་ཡོད། ད་གལ་ཏེ་ལ་དུས་ར། ད་གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། འཇིག་པ་ཅན་དུ་འགྱུར་ར་ར། ཕུང་པོ་འདི་ཉིད་བདག་ཡིན་ན་ར། ཨ་ནི་སྐྱེ་བ་དང་འཇིག་པ་ཆགས་འགྲོ་རེད་ལ་ར། འདི་ལབ་པའི་སྐབས་སུ་ལ་ཕུང་པོ་བདག་ཡིན་ལ་བདག་དེ་དགག་བྱ་གི་བདག་ལ་བཞག་པ་རེད། ཐ་སྙད་དུ་ཡོད་པའི་བདག་ལ་བཞག་པ་རེད། ད་ནི་དགག་བྱ་གི་བདག་ལ་བཞག་ད་འདི་བཞག་ར། འདི་ག་བཞག་ར། བཞག་ར། ད་གལ་སྲིད་ཐ་སྙད་དུ་ཡོད་པའི་བདག་ཡོད་པའི་ལོ་ལ་ཨ་ནི་ཕུང་པོ་བདག་མ་རེད་བ། མ་རེད་མ་རེད། ཕུང་པོ་དེ་ཐ་སྙད་དུ་ཡོད་པའི་བདག་ཡང་མ་རེད་བ། མ་རེད་མ་རེད། མ་ཡིན་ན་ཡང་ལ་ད་ཕུང་པོ་འདི་ཉིད་ཐ་སྙད་དུ་ཡོད་པའི་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར་གྱི་རེད་འགྱུར་གྱི་མ་རེད། ཤེས་འདོད་འཇུག་པ་ཅན་དེ་ད་ཁོ་རང་རེད་དེ། ཤེས་ཀྱི་ཡོད་ཤེས་ཀྱི་རེད་བ། ཁོ་རང་ཤེས་ཀྱི་ཤེས་ཀྱི་རེད་བ། ཡིན་ན་འདྲ་མ་ཡིན་ན་འདྲ་བོ་ཐ་སྙད་དུ་ཤེས་ཀྱི་ཤེས་ཀྱི་རེད་བ། ད་གཙོ་བོ་དངོས་སྨྲ་བ། དངོས་སྨྲ་བ། དངོས་སྨྲ་བ། དངོས་ཡིན་ན་ཡང་ད་ཐལ་འགྱུར་བ་ས་ཟིན་ན་རོ། རང་བཞིན་གྲུབ་པ་ཁས་ལེན་ཏེ། འོ་རང་ངོས་ནས་གྲུབ་པ་ཆགས་ཡ་དང་ལྟོས་མེད་ཀྱི་ཆགས་ཡ་དང་འབྲེལ་མེད་ཆགས་ཡ་དང་གཅིག་ཆགས་ཡ་ཕ་མང་པོ་ཞིག་འདུག་དོ། འདུག་འདུག་གྲུབ་པ་ག་འདྲ་རེད། ད་ཁོ་གཙོ་བོ་ནི་ག་ཟེར་བདེན་པ་དྲན་པ་གོ་འགྲོ། བདེན་པ་འདུག་ས་ཆེ། བདེན་པ་དང་ཐ་སྙད་དང་ དེ་འདྲ་གནོད་མ་རེད། ག་འདྲ་ག་འདྲ། ད་ལེགས་ལྡན་ལ་རོ། ད་ལེགས་ལྡན་སློབ་དཔོན་ལེགས་ལྡན་གྱིས་རང་ཉིད་ལ་ཡང་ཨ་ནི་རང་རྒྱུད་ཁས་ལེན་མི་ལེན། མི་མཐུན་སྙོམས་པ་མི་མཐུན་པའི་མི་མཐུན་སྙོམས་པ་མི་མཐུན་ཞེས། དེའི་གནད་ཀྱིས་ཨ་ནི་ག་རེ་ཟེར། རང་ཉིད་དང་ཆོས་ཡོད་འོས་མེད་དུ་བྱེད་པའི་ལུགས་སུ་སྣང་ངོ་ལབ་ནས་ནམ་རྒྱུན་ཚུལ་ཟུར་གོ་ར། རེད་རེད་རེད། འདི་གཅིག་བྱས་ར། དེ་ནང་བཞིན་བྱས་ཀྱི་ད་ལྟ་ད་ཆོས་བརྒྱུད་གཞན་ཡོད་ར། དཔེར་ན་ཨ་ནི་ས་སྐྱ་པ་ཡིན་ན། འདི་ཁོང་ཚོ་གིས་ཡང་ཨ་ནི་ཐལ་རང་གཉིས་ལ་ལྟ་བའི་ངོས་ནས་ཁྱད་པར་ཡོད་མ་རེད། རེད་རེད་རེད། དེ་འདྲ་ལ། ཨོ། རང་རྒྱུད་པ་དང་ལེགས་ལྡན་ལ་སོགས་པ་གིས་རང་སེམས་གྲུབ་པ་ཁས་ལེན་གྱི་རེད། ཡང་། ཐལ་འགྱུར་བ་གིས་དེ་ལྟར་ཁས་ལེན་གྱི་མ་རེད་ཟེར་ནས་ཁྱད་པར་ཤེས་ཀྱི་འདུག་ཨ། ཤེས་ཀྱི་རེད། ཐལ་རང་གཉིས་ཀྱི་བར་ཐག་ལ་ཁྱད་པར་ཕྱེ་ས་དེ་རང་གི་སེམས་གྲུབ་པ་ཁས་ལེན་མི་ལེན་སྒོ་ནས་འཇོག་པ་ཡིན་ན། དེ་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་ལེགས་ལྡན་གྱིས་ལ་རེད། ལེགས་ལྡན་གྱིས་ཟླ་བ་ཁ་ས། དེ་དཔལ་ལྡན་ཟླ་བ་གྲགས་པས་ཤེས་ཀྱི་རེད། ད་དུང་དེ་རེད། རང་ཉིད་རང་རྒྱུད་ཁས་ལེན་པ་ལ་འོས་མེད་དུ་བྱེད་དགོས་པ་ག་རེ་རེད་ལ། ཨ་ནི་ཐལ་འགྱུར་བས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁས་ལེན་པ་དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་གསལ་ཁ་འབྱེད་པའི་ཐོག་ནས་ཐལ་འགྱུར་བའི་སྲོལ་ཕྱེ་བ་རེད་ཟེར། ཨོ་ད་དེ་གསལ་ཁ་འབྱེད་ས་ཀྱི་ཚིག་དེ་ཁྱེར་ཤོག་ད། གསལ་ཁ་འབྱེད་ས་ཀྱི། ད་སྙན་ངག་ད་ག་ན་རོ། ཐལ་རང་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད། ལེགས་ལྡན་དང་སངས་རྒྱས་བསྐྱངས་ལ་ཁྱད་པར་ཡོད་རེད། དཔལ་ལྡན་ཟླ་བས་གསུང་གོ་རོ། རེད་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་གཞན་གྱི་ཐལ་རང་གི་དབྱེ་བ་དེ་ཨ་ནི། འབྱེད་བྱེད་ཀྱི་རྟགས་བཀོད་མ་བཀོད་ཁྱད་པར་རེད་མ་གཏོགས་ལྟ་བའི་ཁྱད་པར་ཡོད་མ་རེད་ལབ་ཡ་དེ་ལ། ད་དགེ་ལྡན་པའི་གི་ང་ཚོ་གི་འདི་ལབ་དགོས་གོ་ར། ཁུངས་ཅིག་སྟོན་དགོས་གོ་ར། རེད་རེད། དཔལ་ལྡན་ཟླ་བའི་ཚིག་གི་དེ་ག་རེ་ཁྱེར་ཤོག་ད་དེ་ཡི་དེ་ལས་ང་ཚོ་བདག་ལས་བདག་ལས་མ་ཡིན་གཞན་ལས་མིན་ཞེས་གསུངས་ཀྱི་སྐབས་སུ་འགྲེལ་བའི་ཚིག་ག་ཚོད་རེད། འགྲེལ་བའི་ཚིག་ད་དེ་ཕལ་ཆེར་ཚིག་གསལ་ཡིན་གྱི། འགྲེལ་བཤད་ཚིག་གསལ་ཡིན་གྱི། འགྲེལ་བཤད་ཚིག་གསལ་ཡིན་གྱི། འགྲེལ་བཤད་ཚིག་གསལ། བདག་ལས་མ་ཡིན་གཞན་ལས་མིན། འགྲེལ་བཤད་ཚིག་གསལ་སྐབས་སུ་ད་འོ་ན་ག་ཟེར་ན་དེ་བཤད་ཡོད་རོ། དེ་ཚོ་བདག་ལས་མ་ཡིན་གཞན་ལས་མ་ཞེས་གསུངས་ཀྱི་སྐབས་སུ་ཨ་ནི་ཐལ་འགྱུར་རང་རྒྱུད་མུ་སྟེགས་ཀྱི་ཐལ་འགྱུར་ཐེབས་པའི་ཐོག་ནས་གསལ་ཁ་ཕྱེ་ཡོད་རེད། ད་ཤེས་ཡོད་མ་ཚིག་ཁྱེར་ཤོག་ད་གི་ད་ཚིག་དགོས་ར། ང་ཚོ་ཚིག་ཁྱེར་ཤོག་ལབ་དགོས་ར། ད་ཚིག་གསལ་ཚིག་ཏུ་འགྲོ་མ་སོང་། ད་ག་རང་ཚིག་གསལ་ག་ཚོད་རེད། ད་ཚིག་གསལ་རེད། ད་ཐལ་འགྱུར་བའི་སྲོལ་འབྱེད་ཀྱི་གཞུང་དེ་ཤོག་ཟེར་ན་ཚིག་གསལ་བཞག་དགོས་རེད། སྲོལ་འབྱེད་པ་པོ་བཞག་ཟེར་ན་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་བཞག་དགོས་རེད། ཚིག་གསལ་ག་ཚོད་རེད། ཚིག་གསལ་ག་ཚོད་རེད། ད་དེ་ནང་བཞིན་གྱི་ད་ད་ལྟ་དཔལ་ལྡན་ཟླ་བའི་གི་བཞི་བརྒྱ་པའི་འགྲེལ་པ་ནང་ལོགས་ལ་འདི་ཞིག་གསུངས་འདུག་དེ་ལ་བདག་ཅེས་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ནང་འདི་གསལ་པོ་དྲངས་ཡོད་རེད། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ན་བདག་མེད་པའོ། དེ་མེད་པ་ནི་བདག་མེད་པའོ། དེ་ལ་ཆོས་དང་གང་ཟག་དབྱེ་བ་ དེ་ལ་ཆོས་དང་གང་ཟག་གཉིས་སུ་དབྱེ་བ་གཉིས་སུ་རྟོག་སྟེ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་པའོ་ལ་འདི་ལས་སྒྲུབ་ཐུབ་གོ་ར། རེད་རེད་རེད། འོ་དེ་བྱས་ར། ད་འགྲིག་གི་འདུག་ད་ད་ལྟ་ད་ཐལ་འགྱུར་བའི་ལུགས་ལ་ཟེར་བ། རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་ར། ཨ་ནི་རང་བཞིན་གྱིས་གྲུབ་པ་ཚང་མ་སྒྲུབ་ཚུལ་གཅིག་པ་རེད་དམ་མ་རེད། ཐལ་འགྱུར་ཁོ་རང་ལུགས་ལ་གྲུབ་པའི་གནས་གཅིག་པ་རེད་དམ་མ་རེད་ལ་ཡིན་པ། ཨ་ནི་ཐ་སྙད་བཏགས་པའི་བཏགས་དོན་བཙལ་ཟེར་ན་རྙེད་ཡོད་པ་ཚང་མ་གཅིག་པ་རེད་མ་རེད། ད་དེ་གནས་འདྲ་བོ་དེ་གཅིག་པ་ཡིན་གྱི་རེད། ད་གནས་འདྲ་བོ་དེ་གཅིག་པ་རེད། ད་གནས་འདྲ་བོ་གཅིག་པ་ཡིན། གནས་འདྲ་བོ་གཅིག་པ་ཡིན། སྒྲུབ་ཚུལ་དང་འཛིན་ཚུལ་གཅིག་པ་ཡིན་དང་མིན་ཟེར་ཡ། འཛིན་ཚུལ་ལ་ཡིན་པས། ཨོ། སྒྲུབ་པའི་ཚད་གཅིག་པ་རེད་བ། ཡིན་ཟེར། ཨ་ནི་འཛིན་པའི་ཚད་གཅིག་པ་ཡིན་དང་མིན། ཡིན། ཡིན་ཡིན་ཡིན། རེད་ད། རེད། ཡིན་ཡག་པོ་ཟེར་ཡ། རང་ངོས་ནས་གྲུབ་པ། བདེན་པར་གྲུབ་པ། བདེན་པར་གྲུབ་པ། ཐ་སྙད་བཏགས་པའི་བཏགས་དོན་བཙལ་ཟེར་ན་རྙེད་ཡོད་པར་སྒྲུབ་པ། ད་ག་ར་ད་ག་ཡིན། ཨོ་ཡ། ག་འདྲ་ཟེར། འཛིན་ཚུལ་གཅིག་པ་ཡིན་ལ་ས། གཅིག་པ་ཡིན། གཅིག་པ་གཅིག་པ། འཛིན་ཚུལ་གཅིག་པ་ཡིན་པ་ས། འདས། འོ་ན་ཟེར་རོ་དོ། འོ་ན་གཞི་དེ་རང་ངོས་ནས་གྲུབ་པ་འཛིན་སོང་ན། གཞི་དེ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན། རྙེད་ཡོད་པ་ཅིག་ཤོག་ད། ག་འདྲ་ཟེར། གཞི་དེ་རང་ངོས་ནས་གྲུབ་པ་འཛིན་ན། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན། རྙེད་ཡོད་པ་ཅིག་ཤོག་ད། དེ་རྫོགས་པ་མ་རེད། དེ་ག་འདྲ་ཟེར། ག་འདྲ་ཟེར། ག་འདྲ་ཟེར། ད་འཛི་དགོས་ཟེར་ཡ་དེ་ཅི་ལ་ཤི་ངན་ཅི་ལ་ཤི་ང་། དགོས། འདས། ཅིའི་ཕྱིར། ཁྱད་པར་མ་ཤེས། འདི་ལ། བདེན་པ་ལན་གཅིག་ཡོད་པར་ཐལ། ག་འདྲས་ག་འདྲས། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་ཡ་ཡོད་པ་འཛིན་པའི་འཛིན་པ་དེ་ལ། བདེན་པ་ལན་གཅིག་ཡོད་པར་ཐལ། དེ། ཡོད་ཡོད། དཔེ་ཆ་སྟངས་ཀྱི་ཆ་དཔེ་སྟངས་ཀྱི། ཆེན་པོ། ཨ་ཡ། དེ་ལྟར་ཐ་སྙད་ཀྱི་དོན་ལ་དཔྱད་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཡོད་པར་འཛིན་པ་ནི། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་ཡིན་ལ། ག་རེ་ལ་ག་ལ་ཚིག་ལུང་གསལ་པོ་ཡག་པོ་དྲངས་དང་། དེ་ལྟར་ཐ་སྙད་པའི་དོན་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་གི་རང་བཞིན་ཡོད་པར་འཛིན་པ་ནི་བདག་འཛིན། ཀུན་བརྟགས་ཀྱི་འཛིན་ཚུལ་ཡིན་ལ། ཀུན་བརྟགས་ཀྱི་འཛིན་ཚུལ་ཡིན་ལ། ག་རེ་ག་རེ། ཀུན་བརྟགས་ཀྱི་འཛིན་ཚུལ་ཡིན་ལ། རང་བཞིན་གྱིས་གྲུབ་པར་འཛིན་པ་ནི་ཀུན་བརྟགས་ཀྱི་འཛིན་ཚུལ་ཡིན་ལ་རེད། གཅིག་པ་རེད། རང་བཞིན་གྱི་དོན་ལ་དཔྱད་ནས་རང་བཞིན་གྱིས་གྲུབ་པར་འཛིན་ཚུལ་ནི་ཀུན་བརྟགས་ཀྱི་འཛིན་ཚུལ་ཡིན་ལ། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་མིན་ལ། འོ་དེ་རེད། ག་རེ་ཟེར་ག་རེ་ཟེར། ཐ་སྙད་ཀྱི་དོན་ལ་དཔྱད་ནས་རང་གི་མཚན་ཉིད། ག་རེ་ཟེར། ཅིའི་ཕྱིར། ད་ག་རེ་ཡོད་རེད་ཡོད་རེད། སྐྱེས་ནས་འཛིན་ན་དགོས། རྙེད་པ་འཛིན་ན་མི་དགོས། ག་རེ་ཟེར། ཅིའི་ཕྱིར། སྐྱེས་ནས་ཆགས། གྲུབ་པ་འཛིན་ན་མ་ཆགས། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་གྲུབ་པ་ཡོད་པར་འཛིན་པ་དེ་ལ་མ་ཆགས། སྐྱེས་ནས་འཛིན་ན་ཆགས། ག་རེ་ཟེར་ག་རེ་ཟེར། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་པ་འཛིན་པའི་འཛིན་པ་དང་ཐ་སྙད་པའི་དོན་ལ་དཔྱད་ནས་རང་བཞིན་ཡོད་པར་འཛིན་པའི་འཛིན་པ་ཞིག་ལ་ཁྱད་པར་ཡོད། ཡོད་ད་ཡོད། ད་ཅིའི་སྐྱེས་ནས་འཛིན་ན་ཁོ་བསམ་བློ་གཏོང་བསྡད་པ་རྒྱུ་མཚན་དང་དགོས་པ་བསམ་བློ་གཏོང་བའི་ཐོག་ནས་འཛིན་པ་དང་ཅི་ཡིན་ནས་ངང་ངམ་ཤུགས་ཀྱིས་སྒོ་ནས་ཨ་ནི་ལྷན་སྐྱེས་རང་བཞིན་དུ་འཛིན་པ་ཡིན་པས་དེ་ནི་ཁྱད་པར་ཡོད་ད་ཡོད། འཛིན་ཚུལ་དེ་ལ་སོགས། འཛིན་ཚུལ་ཤེས་དང་། རང་ངོས་ནས་གྲུབ་པ་ལས་རང་ངོས་ནས་ངེས་ཡོད་པར་འཛིན་པ་དེ་རེད། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་པ་འཛིན་པ་ལ་དང་། ཐ་སྙད་ཀྱི་དོན་ལ་དཔྱད་ནས་ལ་ཚིག་རིང་རུ་བཏང་ཡ་རེད་མི་འདུག་གཅིག་པ་ཡིན་པས། ཨ་ནི་ཐ་སྙད་བཏགས་པའི་བཏགས་དོན། ཁུ་ཆེ། གཅིག་མ་གཅིག་མ་གཅིག་མ་དེ་མ་ལ་ཡིན་ད། གང་ཟག་འདུག་ཨ། གང་ཟག་གི་དུས་སུ་བ་ཙམ་གང་ཟག་གི་འདུག་ཨ། གང་ཟག་གི་ཐ་སྙད་བཏགས་པའི་བཏགས་དོན་བཙལ་ཡི་ཚེ་རྙེད་འདུག་མི་འདུག་བསམ་བློ་བཏང་མཁན་གྱི་དེ་ཆོག་འདུག་ཨ། དེ་གི་རྙེད་འདུག་མི་འདུག་བརྟག་དཔྱད་བྱས་ནས་ཚུར་རྙེད་པ་འཛིན་མཁན་གྱི་བློ་དེ་ལ་སྙིང་རྗེ་སླེབས་ཐུབ་འདུག་ཨ། གང་ཟག་འདྲ་བོ་ཅིག་ཐ་སྙད་བཏགས་པའི་བཏགས་དོན་བཙལ་ཡི་ཚེ་ན་རྙེད་འདུག་རྙེད་འདུག་མི་འདུག་བརྟག་དཔྱད་བྱེད་མཁན་བློ་དེ་ལ་ཀུན་བཏགས་ཡིན་ཆོག་འདུག་ཨ། ད་བཙལ་ནས་ཕ་ཡི་བཙལ་ནས་རྙེད་པ་འཛིན་པའི་འཛིན་པ་དེ་ལ་སྙིང་རྗེ་སླེབས་ཐུབ་འདུག་ཨ། བཙལ་ནས་རྙེད་པ་འཛིན་པ་དེ་ལ་ཡང་སྙིང་རྗེ་སླེབས་འདུག་ཁོ་རང་དེ་ལ་སླེབས་ཐུབ་འདུག་ཨ། སླེབས་ཐུབ་འདུག་ཨ། སླེབས་ཐུབ་འདུག་ཨ། བཙལ་ནས་རྙེད་པ་འཛིན་པའི་བློ་དེ་ལ་སྙིང་རྗེ་སླེབས་མི་ཐུབ་ཨ་ད། བཙལ་ནས་རྙེད་པ་དེ་ལ་ཡོད་མེད་ཨ་ཅི་ཤེས་ཟེར། འོ་ད་བཙལ་ནས་རྙེད་པ་འཛིན་པའི་སྙིང་རྗེ་སླེབས་ཐུབ་པའི་ཕྱིར། རེད། དེ་སླེབས་མི་ཐུབ་ཨ་ད། ཕ་ཡི་ཐ་སྙད་བཏགས་པའི་བཏགས་དོན་བཙལ་ཡི་ཚེ་བཙལ་མཁན་གྱི་བློ་དེ་སྐྱེ་བ་ལ་ངེས་པར་དུ་སྙིང་རྗེ་ཡིན་དགོས་ཀུན་བཏགས་ཡིན་དགོས་པའི་ཕྱིར་ལ་ནི་མ་ཆོག་ར། ཐ་སྙད་པའི་དོན་ལ་ཐ་སྙད་པའི་དོན་བརྩི་དགོས། ཐ་སྙད་པའི་བློ་ལ་གནས་པའི་བློ་གནས་པའི་དབང་གིས་བློ་ལ་གནས་པའི་བློ་གནས་པའི་དེ་ལ་སོང་གི་མ་རེད་ཡིན་ན་ཀུན་བཏགས་ཆགས་འགྲོ་བ། ཐ་སྙད་པའི་དོན་ལ་སྐྱེས་ནས་རྙེད་པ་འཛིན་པའི་བློ་དེ་ལ་ངེས་པར་དུ་ཀུན་བཏགས་ཡིན་དགོས་ཏེ། སྐྱེ་དགོས་ཡིན་ཞེས་སྐྱེ་མཁན་གྱི་བློ་དེ་ལ་ཀུན་བཏགས་ཡིན་དགོས་པའི་རྒྱུ་མཚན་གྱིས་འགྲོ་བ་མ་ཡིན་པ་དང་། དེ་ལ་གཅིག་པ་རེད། དེ་ལ་ཐ་སྙད་པའི་གི་དོན་ལ་སྐྱེས་ནས་རྙེད་པ་འཛིན་པའི་གི་བློ་དེ་ལ་ཀུན་བཏགས་སྙིང་རྗེ་ཀུན་བཏགས་ཡིན་དགོས་ཏེ། ག་ལ་ན་ཕ་གི་གི་ཐ་སྙད་པའི་དོན་ལ་སྐྱེ་འོང་དུས་ཙམ་པ་དཔྱད་པ་བྱེད་དགོས་ཡིན་ཞེས་ལ་དེ་ལ་ཀུན་བཏགས་ཡིན་དགོས་པའི་རྒྱུ་མཚན་གྱིས་དེ་མ་ཡིན་པ་དང་། དེ་མ་ཡིན་པ་དང་། དེ་ཡིན་ན་ཐ་སྙད་པ་འཛིན་པའི་འཛིན་པ་དེ་ལ་ཡང་རྙེད་དུ་ཟེར་གོ། རྙེད་པ་འཛིན་པའི་འཛིན་པ་དེ་ལ་ཡང་ཀུན་བཏགས་ཡིན་དགོས། རྙེད་པ་འཛིན་པའི་འཛིན་པ་དེ་ལ་ཀུན་བཏགས་ཡིན་དགོས། རྙེད་པ་འཛིན་པའི་འཛིན་པ་དེ་ལ་ཀུན་བཏགས་ཡིན་དགོས་དང་། དགོས་དང་རྙེད་པའི་རྙེད་ལྟ་རྙེད་བློ་དེ་ལ་ཀུན་བཏགས་ཡིན་དགོས། ད་ཤོག་སྐྱེས་ནས་རྙེད་པ་འཛིན་པའི་བློ་དེ་ལ་ཀུན་བཏགས་ཡིན་དགོས་ཏེ། འོ་ཡིན་པ་ཐར་ར་འདི་ཚེ་འཇུག་པ་སོ་སོ་དང་ནི་ཟུར་བྱ། ད་རྒྱུ་མཚན་ཞིག་རེད་མ་རེད། དེ་མ་རེད། མ་རེད་མ་རེད་མ་རེད། ག་འདྲ་ཟེར། ད་དེ་ཀུན་གྱི། ཨ་ཡ། ག་རེ་ཟེར་བ། དེ་ལ་བརྟེན་པའི་གང་ཟག་དེ་ག་རེ་ཟེར་ས་ལ། དེ་ཚོའི་བསམ་བློ་གཏོང་མི་དགོས་ན་འགྱོད་སོང་ང་ལ་ད། ག་རེ་ཟེར་ག་རེ་ཟེར། ད་སི་ཡང་ན་སོ་སོ་ད། ད་ལ་ག་བ་ལ་འགྲོ་སོང་ལ། དེ་རུ་པ་ཚ་བོ་ཞིག་བཏང་སོང་། ག་རེ་ཟེར་ག་རེ་ཟེར། ངས་རང་ལ་ཐ་སྙད་ཀྱི་དོན་ལ་དཔྱད་ནས་རྙེད་པ་འཛིན་པ་ལ་ཞེན་པ་དེ་ཅི་ཞིག་ཀུན་བཏགས་ཡིན་ཏེ། ཨ་ནི། ཇི་ལྟར་བསམ་བློ་བཏང་ནས་བདེན་པར་འཛིན་པའི། དོན་གྱི་གོ་བའི་རིགས་པ་རེད། ད་དོན་གྱི་གོ་བའི་རིགས་པ་རེད། ཚིག་མ་རེད་བ་ད་དེ། དོན་གྱི་གོ་བའི་རིགས་པ་ཟེར་ན་ཡིན། ཚིག་སྟོན་ན་མ་ར། ཐ་སྙད་ཀྱི་དོན་ལ་དཔྱད་ནས་རྙེད་པར་འཛིན་པ་དེ་ལ་མ་རེད། འོ་ན་བློ་གནས་མེད་ལ་སྣང་བའི། ག་ས་ག་ས། ཡ། གང་ཟག་དེ་ཉིད་ཡིན་ཟེར་སུ། གང་ཟག་དེ་ཉིད་ཐ་སྙད་བཏགས་པའི་བཏགས་དོན་དེའི་ཕྱིར་རྙེད་པར་འཛིན་པའི་འཛིན་པ་ལ་ཀུན་བཏགས་ཡིན་དགོས་ལ་ར། ར། དེ་མི་དགོས། དེ་མི་དགོས་ལ། རྟོག་པས་བཏགས་ཙམ་མ་ཡིན་པ། ཐ་དད་ལ་ཡིན་པས། གང་ཟག་དེ་ཉིད་རྟོག་པས་བཏགས་ཙམ་མ་ཡིན་པ། ཡིན་དགོས་ན་འཛིན་པ་འཛིན་པའི་འཛིན་པ་དེ་ལ་ཡང་ཀུན་བཏགས་ཡིན་དགོས། ཅིའི་ཕྱིར། ཅིའི་ཕྱིར། འོ་ད་གང་ཟག་བློ་གནས་པའི་རང་བཞིན་མ་ཡིན་པ། ཡིན་དགོས་ན་འཛིན་པ་འཛིན་པའི་འཛིན་པ་དེ་ལ་ཀུན་བཏགས་ཡིན་ཟེར། ལུགས་འདི་ལ་ཡིན་པས། ཁྱབ་པ་མ་ཞུ། ཁྱབ་པ་མ་ཞུ། བློ་གནས་མེད་དུ་འཇོག་ཚུལ་ལ་མི་འདྲ་བའི་ཕྱིར། ཁྱབ་ཁྱབ་ཁྱབ་ཁྱབ། འོ་དྲི་ཐེངས་དེ་དྲི་ཐེངས་བཞི་སླེབས་དགོས་ཕྱིར། རང་རྒྱུད་པའི་དྲི་ཐེངས་བཞི་སླེབས་དགོས་ཕྱིར། རང་རྒྱུད་པའི་དྲི་ཐེངས་བཞི་སླེབས་པའི་ཐོག་ནས་བརྩི་དགོས་ཕྱིར། མ་བཞག་པ་མཛད་ན་རང་རྒྱུད་པའི་དྲི་ཐེངས་འོག་གི་འདི་དགོས་ཡིན་པ་དང་། འོ་རེད་ད། ཡིན་ཏེ་དེ་ལས་མ་ཡིན་པ་ཟེར་ན། བློ་གནས་མེད་ལ་བཞག་པ་མ་ཡིན་པ་རང་ངོས་ནས་གྲུབ་པ་རེད་ད། བློ་གནས་མེད་ལ་རང་བཞག་པ་མ་ཡིན་པ་ཟེར་ན་དེ་ལས་མ་ཡིན་པ་ཟེར་ན། ག་རེ་ཟ་ག་རེ་ཟ། ག་རེ་ཟ་ག་རེ་ཟ། འོ་ད་ཐལ་འགྱུར་ལུགས་ལ་གཞི་བཞག་ཨ་ནི། རྡོ་རྗེ་པའི་རྒྱུད་ལ། གང་ཟག་དེ་ཉིད་བློ་གནས་མེད་ལ་བཞག་པ་མ་ཡིན་པ། ག་རེ་ཟ་ག་རེ་ཟ། ཐལ་འགྱུར་བའི་ལུགས་གཞིར་བཞག་མདོ་སྡེ་པའི་གང་ཟག་གི་རྒྱུད་ལ། གང་ཟག་དེ་ཉིད་བློ་གནས་མེད་ལ་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་འཛིན་པའི་འཛིན་པ་མེད་པར་ཐལ། མེད་པར་འདོད། ག་རེ་བྱས་རེད། ཡོད་མ་རེད། ད་ལྟའི་རང་རྒྱུད་པའི་གྲུབ་མཐའ་ལ་བརྟེན་ནས་བློ་གནས་མེད་དེ་གཞི་ཉིད་འཛིན་ནས་དེ་ནས་རང་རྒྱུད་པས་བཞེད་པ་ནང་བཞིན་ཁས་ལེན་དགོས། གང་ཟག་དེ་ཉིད་བློ་ཡི། ཁས་ལེན་མ་རེད། གང་ཟག་དེ་ཉིད་བློ་ཡི་དབང་གིས་མ་བཞག་པ། ཡུལ་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཡང་ཀུན་བཏགས་ཡིན་དགོས་ཡིན་པར་ཐལ། ཅི་པ་རེད། གང་ཟག་དེ་ཉིད་བློ་ཡི་དབང་གིས་མ་བཞག་པ། ཡུལ་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཡང་ཀུན་བཏགས་ཡིན་དགོས་ཡིན་པར་ཐལ། ག་རེ་ཟ། ག་འདྲས་ག་འདྲས། ག་འདྲས། ཐལ་འགྱུར་ལུགས་གཞི་བཞག་ར། ད་ཐལ་འགྱུར་ལུགས་གཞི་བཞག་དུས། རེད། དགོས་མ་དགོས་མ་དགོས་མ། རང་རྒྱུད་པའི་ལུགས་གཞི་བཞག་ནི་དགོས་མ། དགོས་མ། ཅིའི་ཕྱིར། རང་རྒྱུད་པའི་ལུགས་གཞི་བཞག་ཅིའི་ཕྱིར། རེད། འཛིན་མ་འཛིན་མ་རེད། མདོ་སྡེ་པའི་འཛིན་པ་ཡང་མེད་འདོད། དེ་ཀུན་བཏགས་རོ། མེད་པར་འདོད་ཅེས། མེད་པ་ཡིན་པར་ཐལ། རང་རྒྱུད་པའི་གོ་བྱ་ངེས་ཚད་ལ་མི་འདོད་ཕྱིར། རང་རྒྱུད་པའི་བསམ་བློ་གཏོང་ཡ་བློ་གནས་མེད་ལ་སོགས་པ་བསམ་བློ་གཏོང་བའི་ས་ནས་མི་འདོད་ཕྱིར། རང་རྒྱུད་པ་ཡིན་པའི་ཆ་ད་ལ་བས་དེ་ཆ་གཅིག་དགོས་ཀྱི་མ། རང་རྒྱུད་པའི་གྲུབ་མཐས་སླེབས་པའི་སྒོ་ལས་འཛིན་གྱི་ཡོད་རེད། རང་རྒྱུད་པའི་གྲུབ་མཐའ་སྨྲ་བ་མ་ཡིན་ན་ཡང་། ག་རེ་ཟེར་ག་རེ་ཟེར། ངས་རང་རྒྱུད་པའི་གྲུབ་མཐའ་ལ་ཞུ། ཐལ་འགྱུར་ཡི་རྗེས་ལ། ཐལ་འགྱུར་ཡི་རྗེས་ལ། ཐལ་འགྱུར་ཡི་རྗེས་ལ་གང་ཟག་དེ་ཉིད་བློ་གནས་མེད་ལ་སྣང་ཡོད་པར་བཞག་པ་མ་ཡིན་པ། ལེ་ལེ་ལ་ལེ་ལེ་ལ་ལེ་ལེ། ག་འདྲ་ཟེར། གང་ཟག་དེ་ཉིད་བློ་ཡི་དབང་གིས་བཞག་པ་མ་ཡིན་པ་ཡུལ་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཡང་ཀུན་བཏགས་ཡིན་དགོས་ཡིན་པར་ཐལ། རིན་པོ་ཆེ་ཏོག་ཙམ་རིན་པོ་ཆེ། ཁྱེད་ཁ་ལན་ལེན་མ་རེད། ཅི་ལ་ལེན་མ་ལེན། ག་རེ་ཟེར། སྒྲོལ་མ་སྒྲོལ་མ་ཁྱེད། སྒྲོལ་མ་སྒྲོལ་མ་སྐད་ཆ་ཤོད་ཀྱི་མ་རེད། སྐད་ཆ་ཡང་བ་ཁོ་ར་ཐ་སྙད་ཁོ་ར་དེ་རོ་མ་རེད། སྒྲོལ་མ་སྒྲོལ་སྐད་ཆ་ཁོ་ར་ཤེས་ཀྱི་མ་རེད། སྒྲོལ་མ་སྒྲོལ་སྐད་ཆ་ཐ་སྙད་ཁོ་ར་བཞག་གི་མ་རེད། ཅིའི་ཕྱིར། ཅིའི་ཕྱིར། ཐལ་འགྱུར་ལུགས་གཞི་བཞག་རེད་ད། ག་རེ་ཟེར་ག་རེ། ཐལ་འགྱུར་ལུགས་གཞི་བཞག་ར། གཞི་བཞག་དེ་ཆགས་གར་མ་ཚད་ལེགས་ལེ། ཁྱེད་གྲུབ་པ་ཁས་ལེན་མ་མ་གྲུབ་པ་ཁས་ལེན་མ། མི་ལེན་མི་ལེན། མི་ལེན། ཅིའི་ཕྱིར་མ་གྲུབ་པ་ཁས་མི་ལེན་ཟེར་ཞིག་ཨ་རེ། མ་གྲུབ་པ་ཁས་མི་ལེན། གྲུབ་པ་དང་མ་གྲུབ་པ་གཉིས་ཀ་ཁས་མི་ལེན། གྲུབ་པ་མ་གྲུབ་པ་གཉིས་ཀ་ཁས་མི་ལེན། ད་རིན་པོ་ཆེ་ལེན་ལེན་དང་། ཐལ་འགྱུར་བའི་ལུགས་གཞི། གྲུབ་པ་ཁས་མི་ལེན་མ་གྲུབ་པ་ཁས་ལེན་མ། སོ་ནོ་སྐོར་གཏོང་མར་དེ་སྐོར་གྱི། ད་ཉོན་ད་ཉོན། ད་བ་ན་ཐལ་འགྱུར་ཡི་ལུགས་ལ་གང་ཟག་དེ་ཉིད། ཡང་རྟོག་པས་བཏགས་པ་ཙམ་མ་ཡིན་པར་ཡུལ་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་པ་ལས་ཅི་ཡོད་ལ། སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་སྲིད་པ་མེད་ཟེར་བ་ཡིན་པར་ཐལ། རེད་ལ། རེད་བ། རེད། ད་ཐལ་འགྱུར་བའི་ལུགས་གཞིར་བཞག་མདོ་སྡེ་པ་གི་རྒྱུད་ལ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་སྡོད་ལུགས་ཀྱི་ངོས་ནས་གྲུབ་པ་འཛིན་པ་དེ་ཡོད་སོང་ན། མདོ་སྡེ་པ་དེ་གི་བློ་གནོད་མེད་དེ་ཤེས་དགོས་ཡིན་པར་ཐལ། རང་རྒྱུད་པའི་འདོད་པ་ལྟར་ཞིག་དགོས་རེད། ཐལ་འགྱུར་བའི་ལུགས་གཞིར་བཞག་མདོ་སྡེ་པའི་རྒྱུད་ལ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་སྡོད་ལུགས་ཀྱི་ངོས་ནས་འཛིན་པ་ཡོད་ན། མདོ་སྡེ་པ་དེ་གི་བློ་གནོད་མེད་དེ་ཤེས་དགོས་ཡིན་པར་ཐལ། བློ་གནོད་མེད་དེ་རང་རྒྱུད་པའི་འདོད་པ་ལྟར་ཞིག་རྟགས་གསལ་ཤེས། རང་རྒྱུད་པའི་འདོད་པ་ལྟར་ཞིག་དགོས། འོ་དེ། དེ། ཅིའི་ཕྱིར། དེ་ལ་བློ་ལྷན་སྐྱེས་ཡོད་པའི་ཕྱིར། མ་ཡིན་པར་རང་ཉིད་ལས་གྲུབ་པ་ལྷན་སྐྱེས་ཡོད་པའི་ཕྱིར། ག་རེ་ཟ་གི། ཐལ་འགྱུར་བའི་ལུགས་ལ་གང་ཟག་གི་རྟོག་པས་བཏགས་ཙམ་མ་ཡིན་པ། ཡུལ་ངོས་ནས་གྲུབ་པ་འཛིན་སོང་ན། ཅིའི་ཕྱིར། སྒོ་དེ་ཅི། སྒོ་ཡིན་པར་ཐལ། བློ་ལྷན་མེད་ཟེར་ཡ་དེ་ཐལ་འགྱུར་བའི་རང་རྒྱུད་པའི་འདོད་པ་ལྟར་གྱི་བློ་ལྷན་མེད་དེ་ངེས་སུ་བྱེད་དགོས་པའི་ཕྱིར། དེ་ཡིན་པ་དེ་ལ་དོན་ཐུབ་པ་མེད་པའི་ཕྱིར། ཐལ་འགྱུར་བ་ཆོས་ཅན། གང་ཟག་དེ་ཉིད་བློ་གནོད་མེད་ལ་དབང་གིས་བཞག་པ་མ་རྟོགས་པར་ཐལ། བློ་གནོད་མེད་དབང་གིས་བཞག་པ་རྟོགས་སོང་ན་རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་དབང་གིས་བཞག་པ་རྟོགས་དགོས་པ་ཡིན་པར་ཐལ། ཐལ་འགྱུར་བ་བློ་གནོད་མེད་བཞག་པ་མི་རྟོགས་པར་ཐལ། བློ་གནོད་མེད་དབང་གིས་བཞག་པ་ཁས་མི་ལེན་ཡང་། ཐལ་འགྱུར་བློ་གནོད་མེད་ཟེར་ཏེ་ཐལ་འགྱུར་བློ་གནོད་མེད་མེད་ཟེར་ཏེ་རང་རྒྱུད་པའི་དེ་འདོད་པ། ཅོ། རང་རྒྱུད་པའི་གྲུབ་མཐའ་དང་། རང་རྒྱུད་པའི་གྲུབ་མཐའ་ལ་ངེས་ནས་ཆོས། རང་རྒྱུད་པའི་གྲུབ་མཐའ་དང་ཐལ་འགྱུར་བ་ལ་ཆོས་ཁ་མི་གཏོང་ས་ཅི། རང་རྒྱུད་པའི་གྲུབ་མཐའ་གཏོང་ཟེར། འཇུག་ཤེས་ན་གཏོང་ཡིན་གྱི་མ་རེད། འཇུག་ཤེས་ན་ཡིན་གྱི་མ་རེད། འཇུག་ཤེས་ན་ཡིན་གྱི་མ་རེད། དེའི་ཕྱིར། ཐལ་འགྱུར་བ་གི་ཕྱོགས་བཤད་དང་། རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་དེ་ཆོས་ཅན། ཐལ་འགྱུར་བའི་ཕྱོགས་བཤད། ཕྱོགས་བཤད་ལ་འདི་ཕྱོགས་བཤད་པའི་སྟེང་ནས་ཐལ་འགྱུར་བ་ལ། ཡ་གང་ཟག་རང་ངོས་ནས་གྲུབ་པ་འཛིན་པ་ཡོད་ཕྱིར། ཡོད་ཕྱིར། གང་ཟག་དོན་གཞན་གྱི་ངོས་ནས་གང་ཟག་རང་ངོས་ནས་གྲུབ་པ་འཛིན་པ་ཡོད་པའི་ཕྱིར། ཡོད་པའི་ཕྱིར། ཐལ་འགྱུར་བ་ལ། འགྱུར་བ་ཅིག་བློ་ལྷད་མེད་འབྱུང་བཞིན་པའི་སྟེང་ནས་གང་ཟག་རང་ངོས་ནས་གྲུབ་པ་འཛིན་མཁན་ཐལ་འགྱུར་བ་མེད་པར་ཐལ། བློ་ལྷད་མེད་འབྱུང་བཞིན་ངེས། གང་ཟག་རང་ངོས་ནས་འབྱུང་བཞིན་པ་ལ་མ་ཁྱབ་ལ་ཡིན་པ། ག་རེ་གོ་དོན་རེད། རང་རྒྱུད་པའི་ཐུན་མོང་མ་ཡིན་པའི་དགོངས་གཞི་ངོས་འཛིན་ཡིན་པའི་ཐོག་ནས་དགོངས་གཞི་འདི་གི་ཐོག་ལ་འཛིན་ས་ཡིན་དགོས་པའི་ཕྱིར། རང་རྒྱུད་པའི་ཐུན་མོང་མ་ཡིན་པའི་དགོངས་གཞི་ངོས་འཛིན་ཡིན་པའི་ཐོག་ནས། འབྱུང་བཞིན་པ་ཟེར་ཡ་མ་རེད་ད། ཡ། བློ་ཡིས་བཞག་པ་མ་ཡིན་པ་ཡུལ་ངོས་ནས་གྲུབ་པ་འཛིན་པའི་ཚད་མ་དེ་ལ་ཁས་ལེན་ཡིན་པ། ག་རེ་ཟེར། གང་ཟག་དེ་ནི་བློ་ཡིས་བློ་གནོད་མེད་ལ་སྣང་ཡང་མི་བཞག་པ་མ་ཡིན་པ། དེ་གོ། ཡུལ་ངོས་ནས་གྲུབ་པ་བློ་གནོད་མེད་ལ་སྣང་ཡང་མ་བཞག་པ། ཡུལ་ངོས་ནས་གྲུབ་པའི་རྟོག་པ་རྟོགས་ལ་ཟེར་ད་ཡིན་ཁ་ཅིག་ཡང་མ་བཞག་པ་རྟོགས་ལ་ཡིན་པ། མ་བཞག་པའི་དབྱེ་བ་རྟོགས། ཐལ་འགྱུར་ཡོད་ལ། གང་ཟག་དེ་ནི་བློ་གནོད་མེད་ལ་སྣང་ཡང་མི་བཞག་པ་མ་ཡིན་པ། འདོད། བློ་གནོད་མེད་ལ་སྣང་ཡང་མི་བཞག་གི་ཚུལ་གྱིས་མེད་པ། མེད་པ་འདོད། བློ་གནོད་མེད་མེད་པ། བློ་གནོད་མེད་མེད་པ་འདོད། མེད་ན་ག་ལ་འདི་ལས་ཤེས་ཀྱི་མ་རེད། བློ་གནོད་མེད་མེད་པ་འདོད། དེ་དེ་ཁོ་ཡིན་པ་འདོད། ཁོང་གི་ཚིག་གི་ནུས་པ་ལ་གྲུབ་པའི་ཆ་ཤས་ལ་བློ་གནོད་མེད་ཟེར་ལ། འོ་དེ་ག་རང་དེ་རེད། ད་ལས་ཤེས་ཉིད་པའི་ནང་དོན་དེ་ཀུན་ཤོག་ཐ་སྙད་དོན་པ་མེད་པའི་དབུ་མའི་ཤེས་པ་ལ་སོགས་པའི་ནང་ཡོད་པ་ཡང་མ་བཞག་པ་ཡིན་པ་ཐ་སྙད་དོན་པ་མེད་པའི་དབུ་ལ་གཞན་ལ་སྣང་བ་མེད་པའི་གི། ག་རེ་ཟེར་ག་རེ་ཟེར། ཡོད་པ་མེད་པ་མེད་པའི་དབུ་མའི་ཤེས་པ་ལ་སོགས་པའི་ནང་ཡོད་པ་མེད་པའི་གི། བློ་གནོད་མེད་མེད་ཟེར། བློ་གནོད་མེད་ཡོད་མ་རེད། བློ་གནོད་མེད་མེད་ཟེར། གྲུབ་པའི་རྟགས་ཙམ་